Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་སྙིང་བསྡུས་ཁག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩིའི་རྟེན་འབྲེལ་གྱི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར་དང་། དེ་བཞིན་རྒྱ་ནག་གི་ནང་ལ་ཁོ་རོ་ན་བྷ་རེ་སི་ནད་ཡམས་དེ་འགོས་ཁྱབ་དང་ནད་ཡམས་དེའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་གྲངས་འབོར་དེ་ཉིན་རེ་བཞིན་དུ་འགྱུར་ལྡོག་འགྲོ་བཞིན་པའི་གནས་ཚུལ་དང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འགྲེམས་སྟོན་ཁང་ཞིག་ཏུ་རྒྱ་ནག་གཞུང་གིས་བོད་ཀྱི་གནས་ཚུལ་ཁྱབ་བསྒྲགས་བྱེད་ཚུལ་འདི་ལ་བོད་མི་ཚོས་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཁང་གི་དྲུང་ཆེ་ལས་རོགས་དང་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞུང་ཚབ་པ་དང་དེ་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གཙོས་པའི་མི་སྣ་ཁག་ལྷན་འཛོམས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩིའི་དགའ་སྟོན་མཛད་སྒོ་ཞིག་ནང་ལ་ཕེབས་ཞུགས་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཚོགས་ཁང་ནང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་བོད་གསོལ་ཕྱེ་མར་དང་ལྡིང་མཁར་སོགས་གྲ་སྒྲིག་གནང་ཡོད་ལ། སྐུ་མགྲོན་རྣམས་ཚོགས་ཁང་ནང་ཡར་ཕེབས་དུས་ཕྱེ་མར་དང་མཆོད་ཆང་བཅར་ཞིང་བོད་ཀྱི་ལོ་གསར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་སོང་། དེ་རིང་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཁང་གི་དྲུང་ཆེ་ཕྱག་རོགས་སྐུ་ཞབས་ཌེ་ཝིཌ་སི་ཊིལ་ཝེལ་དང་། རྒྱལ་སྤྱིའི་ཆོས་དད་རང་མོས་ལྷན་ཚོགས་ཀྱི་བློན་ཆེན་སྐུ་ཞབས་སེམ་བྷ་རའུན་བྷེག་དང་། ཨ་རིའི་སྤྱི་མཐུན་ཚོགས་པའི་ཚོགས་མི་ཕ་ལོ་རི་ཌ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཀོཊ་ཡོ་ཧོ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མ་ཐེའོ་མ་ཁ་ཅི་དང་སྐུ་གཞོན་བསྟན་ཆོས་རྒྱ་མཚོ་ལགས་སོགས་ཀྱིས་གཙོས་པའི་འབྲེལ་ཡོད་མི་སྣ་ལྷན་འཛོམས་ཐོག་ཐེངས་འདིའི་བོད་ཀྱི་ལོ་གསར་གྱི་དགའ་སྟོན་མཛད་སྒོ་རུ་སྲུང་བརྩི་གནང་སོང་། ཐོག་མར་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཁང་གི་དྲུང་ཆེ་ཕྱག་རོགས་སྐུ་ཞབས་ཌེ་ཝིཌ་སི་ཊིལ་ཝེལ་ལགས་ནས་ད་ཐེངས་ཆེད་བཅར་གྱི་སྐུ་མགྲོན་ཡོངས་ལ་བོད་ཀྱི་ལོ་གསར་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་། ཁོང་གིས་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་སྤྱི་ཡོངས་ལ་ཞི་བདེ་དཀྲུག་མཁན་གྱི་དེད་དཔོན་ཡིན་ལ། ང་ཚོས་ནམ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བའི་ཞི་བའི་ལྟ་གྲུབ་དེར་མོས་མཐུན་དང་རྒྱབ་སྐྱོར་ཡོད་ལ། རྒྱལ་བ་སྐུ་ཕྲེང་14་པའི་སྐུ་ཡི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ནས་རྒྱ་ནག་སྲིད་གཞུང་དང་དཔོན་རིགས་ཁག་ནས་ཐེ་གཏོགས་བྱེད་མི་ཆོག་པའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ལ་སྲུང་བརྩི་བྱ་དགོས་པའི་འབོད་སྐུལ་གནང་སོང་། ཡང་ཨ་རིའི་ཕྱོགས་ནས་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་དང་རང་སྐྱོང་གི་གནས་སྟངས་ཐད་ལ་དོ་སྣང་ཆེན་པོ་ཡོད་ཅེས་གསུངས་སོང་། དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ནས་ཐོག་མར་ཐེངས་འདིའི་ལོ་གསར་བཀོད་སྒྲིག་གནང་མཁན་གྱི་འབྲེལ་ཡོད་ལས་ཁུངས་དང་མི་སྒེར་ལ་ཐུགས་རྗེ་ཆེ་ཞུས་པ་དང་། ཁོང་གིས་གསུངས་གསལ། སྤྱིར་བོད་ཀྱི་ལོ་གསར་ནི་དགའ་སྟོན་རྟེན་འབྲེལ་གྱི་དུས་ཆེན་ཞིག་ཡིན་ན་ཡང་། ད་ལྟར་བོད་ནང་ལོགས་སུ་ཡོད་པའི་བོད་མི་རྣམས་ཀྱི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་བོད་དེ་རྒྱ་ལ་བསྒྱུར་རྒྱུ་ཡི་ཐབས་ཤེས་འདྲ་མིན་སྤེལ་བཞིན་ཡོད་ཚུལ་དང་། དེང་སང་གི་བོད་དང་ཤིན་ཅང་ཧོང་ཀོང་གི་གནད་དོན་སོགས་ངོ་བོ་གཅིག་པ་ཆགས་ཡོད་ཅེས་གསུངས་སོང་། དེ་ཡང་ཁོང་གིས་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་ལ་ཨ་རིའི་གྲོས་ཚོགས་འོག་མའི་ནང་རྒྱབ་སྐྱོར་བྱུང་སྟེ་མང་མོས་ཆེན་པོ་ཡི་ཐོག་ནས་གཏན་འབེབས་བྱུང་བ་དེར་ཐུགས་རྗེ་ཆེ་ཞུས་པ་དང་། ཨ་རིའི་གྲོས་ཚོགས་གོང་མའི་ནང་དེར་མོས་མཐུན་འབྱུང་རྒྱུ་དང་སྲིད་འཛིན་མཆོག་ནས་མཚན་རྟགས་འགོད་ཐུབ་རྒྱུ་ཡི་རེ་བ་ཡོད་ཅེས་གསུངས་སོང་། གསུང་བཤད་གནང་གྲུབ་རྗེས་ཚོགས་ཁང་ནང་ཁུལ་ལྷན་རྒྱས་ཡོངས་ནས་བོད་ཀྱི་གསོལ་ཚིགས་དང་མཆོད་ཆང་ཇ་བསིལ་མ་སོགས་བཅར་ཏེ་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་བོད་དོན་གྱི་ཐད་ལ་གླེང་མོལ་ཞུས་གནང་སོང་། དེ་ཡང་མཛད་སྒོའི་ཐོག་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་གཞས་ཕུལ་ཡོད་ལ། བོད་ཀྱི་སྒྲ་སྙན་འཁྲབ་སྟོན་དང་གཞས་ཞབས་བྲོ་སོགས་དགའ་སྤྲོ་ཆེན་པོ་ཡི་ཐོག་ནས་སྤྱན་འབུལ་ལེགས་པར་གནང་བས་དགའ་བསུ་ཆེན་པོ་ཐོབ་སོང་། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ད་ཐེངས་ཀྱི་ལོ་གསར་མཛད་སྒོའི་མགྲོན་འབོད་གནང་བ་ལྟར་མཉམ་ཞུགས་གནང་འདུག། ད་ཅིག་ལོ་མང་པོ་ཟིག་ལོ་གསར་གྲ་རྒྱས་པོ་ཟིག་ད་དེ་འདྲ་ཅིག་རྟ་དབང་མང་པོ་ཅིག་གི་སྒང་ནས་མ་མཐོང་བ་ཅིག་དེ་རིང་འདི་ནས་ཕྱི་རྒྱལ་གི་ཡིན་པ་ལ་ནི་ཕྱི་སྲིད་ལྷན་ཁང་ཞིག་ཨ་རིའི་ཕྱི་སྲིད་ལྷན་ཁང་ནང་འདི་འདྲའི་བཟང་ས་བྱས་རུང་བ་དེ་ང་རང་ངོས་ནས་ཅིག་དམིགས་བསལ་སེམས་ཚོར་ཆེན་པོ་རུ་བྱུང་སོང་། 2015་ལོ་ནས་བཟུང་ང་རྒྱབ་ལོགས་ཀྱི་ཨ་རིའི་ཕྱི་སྲིད་ལྷན་ཁང་ནས་ལོ་རྟག་པར་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་རེད། ད་ལོའི་བོད་ཟླ་12་པའི་ཚེས་25་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་དྲུག་པ་དེ་ཆགས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་མོ་ཡིས་ཨ་རིའི་ཕྱི་སྲིད་ལྷན་ཁང་ནས་གནས་ཚུལ་སྤེལ་བ་ཡིན། རྒྱ་ནག་གཞུང་གི་འཕྲོད་བསྟེན་ལས་དོན་མི་སྣ་ཚོས་དེ་རིང་གཟའ་ལྷག་པའི་ཉིན་མོ་བརྗོད་དོན་བྱས་པ་ཡིན་ན། ཁོ་རོ་ན་བྷ་རེ་སི་གློ་ཚད་ནད་ཡམས་དེ་འགོས་ཁྱབ་ངེས་གཏན་ར་འཕྲོད་བྱུང་བའི་ཁྱོན་བསྡོམས་གྲངས་འབོར་དེ་74185་ཟིན་ཡོད་པ་དང་། དེ་བཞིན་ནད་ཡམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་2004་ཟིན་པས་ཟིན་ཏེ་ཉིན་རེ་བཞིན་འགྱུར་ལྡོག་འགྲོ་བཞིན་པའི་སྐབས་འདི་ལ། ཨ་མི་རི་ཀས་ངོ་རས་དང་དེ་མིན་ནད་སྲུང་གི་མཐུན་རྐྱེན་ཆ་རྐྱེན་འབོར་ཆེན་ཞིག་ཀྱང་རྒྱ་ནག་གི་ནང་ལ་འབྱོར་ཡོད་པ་དང་། དེའི་བར་ན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་དེ་མིན་གྱི་ གཞན་ཁག་གིས་ནད་ཡམས་འདི་རྒྱལ་སྤྱིའི་ནང་ལ་ཁྱབ་གདལ་མི་འགྲོ་བར་སྔོན་འགོག་བྱེད་ཐབས་སུ་ནད་ཡམས་འདིའི་ཤུགས་རྐྱེན་བྱུང་བའི་རྒྱལ་ཁབ་ནང་ཁུལ་དུ་ཁུངས་ལྡན་གྱི་གནས་ཚུལ་བརྗེ་ལེན་བྱ་རྒྱུ་དེ་གལ་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ནང་ལ་གསར་དུ་ཐོན་པའི་ཁོ་རོ་ན་བྷ་རེ་སི་གློ་ཚད་ནད་ཡམས་དེ་མུ་མཐུད་ནས་ཁྱབ་གདལ་འགྲོ་བཞིན་པ་དང་། ནད་ཡམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་སོགས་ཀྱི་སྐོར་ལ་ཉིན་རེ་བཞིན་གནས་ཚུལ་གསར་པ་རིམ་པས་ཐོན་བཞིན་པ་དང་། དེ་བཞིན་ནད་ཡམས་དེ་རྒྱ་ནག་གི་ཕྱི་རོལ་དུ་ཕྱི་རྒྱལ་ཡུལ་ཁག་གི་མི་སེར་ཚོ་ལ་འགོས་ཁྱབ་བྱུང་བའི་གནས་ཚུལ་གསར་པ་ཐོན་བཞིན་པའི་གནས་སྟངས་འདིའི་འོག་ལ། ཨ་མི་རི་ཀ་གཙོས་པའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཕྱི་རྒྱལ་ཡུལ་ཁག་གིས་རང་གི་མི་སེར་རྣམས་ལ་ནད་ཡམས་དེ་འགོས་ཁྱབ་མི་འགྲོ་བར་སྔོན་འགོག་གི་བྱ་ཐབས་རིམ་པ་ལག་ལེན་བསྟར་བཞིན་པ་དང་དུས་མཉམ་དུ། ཡོད་ཕྱིར་འདོན་གནང་བཞིན་པ་རེད། Diamond Princess ཞེས་འབོད་པའི་སྤྲོ་གསེང་འགྲུལ་སྐྱེལ་གྲུ་གཟིངས་ཤིག་གི་འགྲུལ་པར་ཁོ་རོ་ན་བྷ་རེ་སི་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་ཤེས་རྟོགས་བྱུང་བའི་རྗེས་སུ། ཕྱི་ཟླ་2པའི་ཚེས་5ནས་བཟུང་གྲུ་གཟིངས་དེ་ཉི་ཧོང་གི་གྲོང་ཁྱེར་ཡོ་ཀོ་ཧ་མའི་གྲུ་ཁར་ཟུར་བཀག་བྱས་ཡོད་པ་དང་། ཉི་ཧོང་གཞུང་གིས་རེས་གཟའ་ཟླ་བའི་ཉིན་མོ་བརྗོད་དོན་བྱས་ན། གྲུ་གཟིངས་འདིའི་ནང་ལ་འགྲུལ་པ་ཁྱོན་བསྡོམས་3700ལྷག་ཙམ་ཡོད་པའི་ནང་ནས་མི་གྲངས་454ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་བ་ར་སྤྲོད་བྱུང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་གཞུང་གིས་གྲུ་གཟིངས་འདིའི་ནང་ལ་འགྲུལ་བཞུད་བྱེད་བཞིན་པའི་ཨ་མི་རི་ཀའི་མི་སེར་དང་ཁོང་ཚོའི་ནང་མི་ཉེ་དུ་མི་གྲངས་300ལྷག་ཙམ་ཞིག་ཉེན་གཡོལ་གནང་སྟེ། གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ཊེག་སེས་ཀྱི་གནམ་ཐང་ཁག་ཏུ་བདེ་འབྱོར་བྱུང་བའི་རྗེས་སུ་ཉིན་གྲངས་14རིང་ལ་ཟུར་བཀག་བརྟག་དཔྱད་ཀྱི་འོག་ལ་འཇོག་རྒྱུ་ཡིན་པ་རེད། དེ་བཞིན་ཁེ་ན་ཌ་དང་ཨི་ཊ་ལི། ཨོ་སི་ཀྲེ་ལི་ཡ་དང་ལྷོ་ཀོ་རི་ཡ། ཉི་ཧོང་སོགས་ཀྱིས་ཀྱང་སོ་སོའི་མི་སེར་རྣམས་རྒྱ་ནག་ནས་ཉེན་གཡོལ་ཕྱིར་འདོན་གནང་བཞིན་པ་རེད། From Japan to Australia on this Wednesday. ཁ་སང་གཟའ་མིག་དམར་གྱི་ཉིན་མོ་ལྷོ་ཀོ་རི་ཡའི་གཞུང་གིས་ཉི་ཧོང་གི་ཡོ་ཀོ་ཧ་མ་གྲུ་ཁར་ཡོད་པའི་Diamond Princess གྲུ་གཟིངས་ཀྱི་ནང་ལ་ལྷོ་ཀོ་རི་ཡའི་མི་སེར་14ཡོད་པ་རྣམས་ཉེན་གཡོལ་བྱེད་རྒྱུར་སྲིད་འཛིན་གྱི་དམིགས་བསལ་གནམ་གྲུ་ཞིག་ཆེད་གཏོང་གནང་ཡོད་པ་རེད། ཡང་དེའི་བར་ན་རྒྱ་ནག་གཞུང་གི་འཕྲོད་བསྟེན་ལས་དོན་མི་སྣ་ཚོས་ཁ་སང་གཟའ་མིག་དམར་གྱི་ཉིན་མོ་ནད་ཡམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་2000ལྷག་ཙམ་བརྒལ་ཡོད་པའི་གསལ་བསྒྲགས་བྱས་པ་མ་ཟད། རྒྱ་ནག་གི་གཞུང་གཉེར་བརྙན་འཕྲིན་ལས་ཁང་གིས་གནས་ཚུལ་རྒྱང་བསྒྲགས་བྱས་པར་གཞིགས་ན། ཤི་སྐྱོན་བྱུང་བའི་ཁོངས་སུ་ནད་ཡམས་འདིའི་འབྱུང་ཁུངས་སུ་ངོས་འཛིན་བྱས་པའི་རྒྱ་ནག་དབུས་ཕྱོགས་ཞིང་ཆེན་ཧུའུ་པེ་གི་གྲོང་ཁྱེར་ཝུ་ཧན་གྱི་སྨན་ཁང་གི་འགོ་འཛིན་ལིའུ་ཁྲེ་མིང་ཟེར་བ་དེ་ཡང་ནད་ཡམས་འདི་འགོས་ཁྱབ་བྱུང་སྟེ་ཤི་སྐྱོན་བྱུང་ཡོད་པ་རེད། ཡང་རྒྱ་ནག་གཞུང་གི་འཕྲོད་བསྟེན་མི་སྣ་ཚོས་ཉེ་ཆར་ཉིན་ཤས་ཀྱི་ནང་ལ་ནད་ཡམས་དེ་གསར་དུ་འགོས་ཁྱབ་བྱུང་བའི་གྲངས་འབོར་དེ་ཇེ་ཉུང་དུ་སོང་ཡོད་པ་འདི་ཡིས། རྒྱ་ནག་གཞུང་གིས་ནད་ཡམས་དེ་ཚོད་འཛིན་དང་སྔོན་འགོག་བྱ་ཐབས་འདི་དག་ལ་ཕན་ནུས་ཀྱི་གྲུབ་འབྲས་ཡིན་ལུགས་ཀྱི་གསལ་བསྒྲགས་བྱེད་ཀྱི་ཡོད་ཀྱང་། ཁ་སང་ཕྱི་ཚེས་18རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགོ་འཛིན་ཐེ་ཏྲོ་ཨ་ཐ་ནོམ་གྱིས། གནས་ཚུལ་འདི་ལ་འགྲེལ་བཤད་བྱེད་ཚུལ་གྱི་ཐད་ལ་དོགས་ཟོན་བྱེད་དགོས་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཐེ་ཏྲོ་ཨ་ཐ་ནོམ་གྱིས་གསུངས་གསལ། This trend must be interpreted very cautiously. གྲངས་འབོར་ཇེ་ཉུང་དུ་སོང་བའི་འགྱུར་འགྲོས་འདི་ལ་འགྲེལ་བཤད་བྱེད་ཚུལ་གྱི་ཐད་ལ་དོགས་ཟོན་ནན་པོ་བྱེད་དགོས། གང་ལགས་ཟེར་ན། ནད་ཡམས་འདི་གསར་དུ་འགོས་ཁྱབ་བྱུང་བའི་གནས་ཚུལ་ཐོན་བཞིན་པའི་རྐྱེན་གྱིས་འགྱུར་འགྲོས་འདི་རང་འཇགས་གནས་ཀྱི་མ་རེད། གྲངས་འབོར་ཇེ་ཉུང་དུ་སོང་བ་དེ་མུ་མཐུད་གནས་མིན་དེ་ཡང་བརྗོད་རྒྱུ་སྔ་དྲགས་པ་རེད། ད་དུང་འགྱུར་བ་གང་ཡང་འགྲོ་སྲིད་ཀྱི་རེད། ཅེས་གསུངས་ཡོད་པ་རེད། དེང་སྐབས་རྒྱ་ནག་གི་ནང་ལ་ཁོ་རོ་ན་བྷ་རེ་སི་ནད་གློ་ཚད་ནད་ཡམས་དེ་ཉིན་རེ་བཞིན་དུ་ཁྱབ་གདལ་འགྲོ་བཞིན་པའི་སྐབས་འདི་ལ། གནས་ཚུལ་གསར་པ་ཐོན་བཞིན་པའི་སྐབས་འདིར་བོད་ཀྱི་ནང་ལ་རྟའུ་སོགས་ཀྱི་ས་ཁུལ་མང་པོའི་ནང་ལ་བོད་ནད་ཡམས་དེ་འགོས་ཁྱབ་བྱུང་བའི་གནས་ཚུལ་གསར་དུ་ཐོན་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་བ་གཟིགས་རོགས་གནང་། ཁ་སང་སྤྱི་ཟླ་2པའི་ཚེས་18ཉིན་གྱི་མཚན་གུང་གི་ཆུ་ཚོད་12བར་དུ། བོད་ཀྱི་ས་ཁུལ་དཀར་མཛེས་བོད་རང་སྐྱོང་ཁུལ་རྟའུ་རྫོང་དུ། ཏོག་དབྱིབས་ནད་དུག་གིས་བསྐྱེད་པའི་གློ་ཚད་གསར་བའི་རིམས་ནད་ཕོག་མཁན་མི་གསུམ་གསར་དུ་བྱུང་ནས། ད་ལྟ་དཀར་མཛེས་ཁུལ་ཡོངས་སུ་རིམས་ནད་ཕོག་མཁན་མི་65བྱུང་ཡོད་པའི་གྲས་ཀྱི་མི་60རྟའུ་རྫོང་ནས་ཡིན་ལ། རྟའུ་རྫོང་དུ་ད་སྔ་རིམས་ནད་ཕོག་མཁན་འདི་དག་ལ་འབྲེལ་འདྲིས་མང་པོ་བྱས་མྱོང་མཁན་གྱི་མི་410ལོགས་སུ་བཀར་ནས་མུ་མཐུད་བརྟག་དཔྱད་བྱེད་བཞིན་པ་བཅས་ཀྱི་གནས་ཚུལ་དཀར་མཛེས་བོད་རང་སྐྱོང་ཁུལ་མི་དམངས་སྲིད་གཞུང་གི་དྲ་ཚིགས་ཀྱི་སྟེང་དུ་གསལ་བསྒྲགས་སྤེལ་འདུག། རྟའུ་རྫོང་ནི་མི་འབོར་གྱི་བསྡུར་ཚད་གཞིར་བཟུང་ན། རྒྱ་ནག་ཝུ་ཧན་གྱི་རྗེས་ནས་རིམས་ནད་ཁྱབ་ཚད་ཤུགས་ཆེ་ཤོས་ཀྱི་ས་གནས་ཤིག་ཏུ་གྱུར་ཡོད་ཅིང་། རྟའུ་རྫོང་གནས་ཡུལ་གྱི་སི་ཁྲོན་ཞིང་ཆེན་ལྟ་བུར་མཚོན་ན། མི་འབོར་བྱེ་བ་གཅིག་དང་ས་ཡ་དྲུག་ཡོད་པའི་གྲོང་ཁྱེར་ཁྲིན་ཏུའུ་གི་ནང་དུ། མི་141ལ་མ་གཏོགས་རིམས་ནད་དེ་འགོས་ཁྱབ་བྱུང་མེད་ན་ཡང་། མི་འབོར་ཁྲི་6600ལས་མེད་པའི་རྟའུ་རྫོང་དུ་རིམས་ནད་ཕོག་མཁན་མི་60བྱུང་ཡོད་པ་ནི། མི་འབོར་གྱི་བསྡུར་ཚད་གཞི་ལ་བཞག་ན། རྟའུ་རྫོང་ནི་རིམས་ནད་ཁྱབ་ཚད་ཧ་ཅང་ཚབས་ཆེ་ཤོས་ཀྱི་ས་ཁུལ་ཞིག་ཏུ་གྱུར་ཡོད་ཅིང་། ཆ་སྙོམས་བྱས་ན། རྟའུ་རྫོང་དུ་མི་སྟོང་ཕྲག་གཅིག་རེའི་ནང་དུ་མི་གཅིག་རེ་ལ་འགོས་ནད་དེ་བྱུང་ཡོད་པ་རེད། ད་ལྟ་རྟའུ་རྫོང་གི་ཁོངས་སུ་ཉིན་མཚོ་གྲོང་རྡལ་དང་། མ་ཟུར་ཡུལ་ཚོ། ཁང་སར་ཡུལ་ཚོ་དང་། དགེ་བཤེས་ཡུལ་ཚོ། ཁུག་ཆ་ཡུལ་ཚོ་དང་སྦ་ཞབས་ཡུལ་ཚོ་བཅས་གྲོང་རྡལ་གཅིག་དང་ཡུལ་ཚོ་ལྔ་ཡི་ནང་དུ་གློ་ཚད་རིམས་ནད་འགོས་ཁྱབ་བྱུང་འདུག་ཅིང་། རྟའུ་རྫོང་ནི་བོད་ཀྱི་ས་ཁུལ་དཀར་མཛེས་བོད་རང་སྐྱོང་ཁུལ་གྱི་ཁོངས་གཏོགས་སུ་གྲོང་ཁྱེར་གཅིག་དང་རྫོང་17ཡོད་པའི་གྲས་ཀྱི་རྫོང་ཁག་གཅིག་ཡིན་ཞིང་། ད་ལྟ་རྟའུ་རྫོང་འདིའི་ཁོངས་སུ་ གྲོང་སྡེ་བཞི་དང་ཡུལ་ཚོ་18་ཡོད་ལ། སྤྱི་ལོ་2019་གི་ལོར་བསྡོམས་རྩིས་བྱས་ཡོད་པ་ལྟར་ན། མི་འབོར་66600་ལྷག་ཡོད་པའི་གྲས་ཀྱི་མི་འབོར་གྱི་བརྒྱ་ཆའི་96་གྲངས་བོད་མི་ཡིན་པ་རེད། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འགྲེམས་སྟོན་ཁང་ཞིག་ཏུ་རྒྱ་ནག་གཞུང་གིས་བོད་ཀྱི་གནས་སྟངས་འགྲེལ་བཤད་བྱེད་ཚུལ་གྱི་ཁྱབ་བསྒྲགས་དེ་ལ་བོད་མི་རྣམས་ཀྱིས་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་རིག་གཞུང་དང་ཡུལ་སྲོལ་གོམས་གཤིས་བཅས་པ་ཉར་ཚགས་བྱེད་རྒྱུའི་ཐོབ་ཐང་ཡོད་པ་དང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་བཞིན་ཡོད་པ་བཅས་འཁྱོག་བཤད་ཀྱི་པར་རིས་འགྲེམས་སྟོན་ཞིག་ནིའུ་ཡོག་ཁུན་སི་ནང་དུ་ཡོད་པའི་ས་གནས་ཨེལ་མཱས་ཀྱི་མི་མང་དཔེ་མཛོད་ཁང་གི་ནང་འགྲེམས་སྟོན་བྱེད་བཞིན་ཡོད་པ་རེད་འདུག་དེ་ཡང་ཟླ་བ་འདིའི་ཚེས་12་རེས་གཟའ་ལྷག་པའི་ཉིན་ནས་འགོ་བཙུགས་ཏེ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ནས་དཔེ་མཛོད་ཁང་གི་མདུན་ཐང་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད་འདུག་དེ་ལ་ཡོད་པའི་པར་རིས་ཀྱི་འཁྱོག་བཤད་ཀྱི་པར་རིས་འགྲེམས་སྟོན་དེ་ཚོ་མཐའ་གཅིག་ཏུ་དེ་ནས་ཕྱིར་འཐེན་བྱེད་དགོས་རེད་ཟེར་བྱས། ཁ་སང་ནས་ང་ཚོའི་གི་འབྲེལ་ཡོད་ཀྱི་ལས་བྱེད་རེད། ད་ག་ནང་བཞིན་གྱི་འདི་གང་ལ་ཡོད་པའི་གི་ཡང་ཅིག་ལས་བྱེད་ལ་ང་ཚོ་གི་ཞུ་གཏུག་བྱས། ཁ་པར་གྱི་ཐོག་ནས་འབྲེལ་བ་བྱས་བྱས་ང་ཚོ་གི་འདུག་བྱས་ནས་ལས་འགུལ་སྤེལ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ནས་ཟླ་བ་འདིའི་ཚེས་10་ཉིན་change.org་ཞེས་པའི་དྲ་ལམ་བརྒྱུད། ཁུན་སི་ས་གནས་དཔེ་མཛོད་ཁང་གི་འགན་འཛིན་སྐུ་ཞབས་ཌེ་ནིས་ཝེལ་ཀོཊ་ཀྱི་མཚན་ཐོག་མཚན་རྟགས་བསྡུ་རུབ་ཀྱི་སྙན་ཞུ་ཞིག་ཕུལ་ཡོད་པ་དང་། འགྲེམས་སྟོན་དེ་བཞིན་འཕྲལ་དུ་ཕྱིར་བསྡུ་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད་འདུག་ཡང་ཟླ་བ་འདིའི་ཚེས་14་ཉིན་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། དེ་བཞིན་ས་གནས་ཚོགས་སྐྱིད་ཁག་ཅིག་གི་འཐུས་མི་དང་མཉམ་དུ། ཁུན་སི་ས་གནས་དཔེ་མཛོད་ཁང་གི་དོ་དམ་པའི་འགན་འཛིན་སྐུ་ཞབས་ནིག་བྷ་རོན་མཆོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་ཆེད་ཕེབས་ཀྱིས་དུས་ཡུན་ཆུ་ཚོད་1་ཙམ་རིང་གནད་དོན་དེའི་ཐོག་གོ་བསྡུར་ཞུས་ཡོད། དེ་ཡིན་དུས་ཚོགས་འདུ་འདིའི་གི་བརྒྱུད་རིམ་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་ཞེ་དྲག་བྱུང་སོང་། ཁོ་རང་ཚོ་གི་གནད་དོན་ཚང་མ་ཉན་སོང་། ཡིན་ན་ཡང་ད་ཚོགས་འདུ་འདིའི་གི་བརྒྱུད་རིམ་ཐོག་ནས་ཁོ་རང་ཚོ་ང་ཚོ་སྐད་ཆ་དེ་ཉན་བྱས། ཁོ་རང་ཚོ་ཕར་ཚོགས་གཙོ་ལ་དང་མཉམ་དུ་ཡང་ཁོ་རང་ཚོ་འགན་འཛིན་ལྷན་ཚོགས་མཉམ་དུ་གྲོས་བསྡུར་བྱས་བྱས། ཨ་ནི་ང་ཚོ་ལ་རྗེས་ནས་ཐག་གཅོད་ག་འདྲས་ཅིག་ལ་སླེབས་ཀྱི་ཡོད་མེད་དེའི་ཐོག་ལ་རྗེས་ནས་ལན་སྤྲད་ཀྱི་གནས་སྟངས་ཅིག་བྱུང་སོང་། ཐེངས་འདིའི་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་པར་རིས་འགྲེམས་སྟོན་དེ་བཞིན་མཚམས་འཇོག་དང་ཕྱིར་བསྡུ་མ་བྱས་བར། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་ཐུགས་འགན་ཆེ་བཞེས་ཀྱིས་མུ་མཐུད་ནས་ལས་འགུལ་གང་མང་སྤེལ་རྒྱུ་ཡིན་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཡང་ཉེ་ཆར་འཇར་མ་ནིའི་གྲོང་ཁྱེར་མིའུ་ནིག་ཏུ་འཛམ་གླིང་གི་སྲིད་དོན་དང་དྲག་པོའི་ཆེས་མཐོའི་དབུ་ཁྲིད་མི་སྣ་100་སྐོར་ཞིག་ལྷན་འཛོམས་གནང་སྟེ། ནུབ་ཕྱོགས་པའི་སྲིད་དོན་དང་དམག་དོན་གྱི་མཐུན་ཕྱོགས་ཀྱི་སྒྲིག་འཛུགས་འདིའི་ད་ལྟ་དང་མ་འོངས་པའི་གནས་སྟངས་ཀྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། འོན་ཀྱང་ནུབ་ཕྱོགས་པའི་དམངས་གཙོའི་ལམ་ལུགས་ཀྱི་ཐོག་ལ་གནོད་སྐྱོན་གྱི་ཉེན་ཁ་ཆེ་ཤོས་དེ་ཕྱོགས་གང་ནས་ཡོང་གི་ཡོད་མེད་ཀྱི་ཐད་ལ། ནུབ་ཕྱོགས་ཡུལ་ཁག་གི་མཐུན་ཕྱོགས་འདིའི་ནང་ཁུལ་དུ་བསམ་ཚུལ་གཅིག་གྱུར་མེད་པའི་རྣམ་པ་ཞིག་ཀྱང་ཐོན་ཡོད་པ་རེད། དེང་སྐབས་འཛམ་གླིང་ནུབ་ཕྱོགས་ཡུལ་ཁག་གི་མཐུན་ཕྱོགས་སྒྲིག་འཛུགས་དེ་དར་རྒྱས་གོང་འཕེལ་འགྲོ་བཞིན་པའམ། ཡང་ན་ཉམས་རྒུད་འགྲོ་གི་ཡོད་མེད་ཀྱི་ཐད་ལ་ཨ་མི་རི་ཀའི་བསམ་ཚུལ་དེ་དག་ཁ་གསལ་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་གིས་གསུངས་གསལ། The West is winning. ནུབ་ཕྱོགས་པ་རྣམས་ཆིག་སྒྲིལ་གྱི་སྒོ་ནས་རྒྱལ་ཁ་ཐོབ་བཞིན་པ་རེད། སྐུ་ཞབས་མཱིག་ཕོམ་པེའོ་ཡིས་ནུབ་ཕྱོགས་ལ་རྒྱལ་ཁ་ཐོབ་ཀྱི་ཡོད་པའི་ཁུངས་སྐྱེལ་ར་སྤྲོད་དེ་ནི་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱིས་ར་ཤི་ཡ་ལ་ཁ་གཏད་དུ་ས་མཚམས་སྲུང་སྐྱོབ་བྱེད་བཞིན་པ་དང་། དེ་བཞིན་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་ཕམ་ཉེས་གཏོང་རྒྱུར་ཨ་མི་རི་ཀས་སྣེ་ཁྲིད་བྱས་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོ་རོན་གྱིས་ཨ་མི་རི་ཀས་ཡུ་རོབ་དང་མཉམ་དུ་འབྲེལ་ལམ་གྱི་ཐད་ལ་སྲིད་བྱུས་ལ་བསྐྱར་བཅོས་བྱེད་བཞིན་པའི་རྐྱེན་གྱིས། ཡུ་རོབ་གླིང་ཆེན་གྱིས་རང་ཉིད་ཀྱི་ལས་དབང་དེ་འགན་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ནས། དེང་སྐབས་ཡུ་རོབ་ཀྱིས་ཨ་མི་རི་ཀ་དང་འབྲེལ་ལམ་འདིའི་ཐོག་ལ་བློ་འཚབ་གནང་གི་ཡོད་པའི་རྣམ་པ་ཞིག་ཐོན་ཡོད་པ་རེད། སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོ་རོན་གྱིས་གསུངས་དོན། On pensait il y a 15 ans que ལོ་ངོ་15འི་སྔོན་དུ་ང་ཚོའི་རྩ་འཛིན་རིན་ཐང་དེ་དག་འཛམ་གླིང་ཀུན་ཁྱབ་ཀྱི་ངོས་འཛིན་ཡོད་པ་ཞིག་དང་། ང་ཚོས་འབྱུང་འགྱུར་ཕུགས་རྒྱང་རིང་པོར་འཛམ་གླིང་ཡོངས་རྫོགས་སྣེ་ཁྲིད་བྱེད་རྒྱུ་ཡིན་པའི་ལྟ་ཚུལ་ཞིག་འཛིན་ཡོད་ཀྱང་། ད་ཆ་མ་འོངས་ལོ་བཅུ་ཕྲག་གི་མཐའ་མཚམས་སུ་བལྟས་པ་ཡིན་ན། ང་ཚོའི་ཐུན་མོང་གི་དམིགས་ཡུལ་དང་རིན་ཐང་དེ་དག་ལ་འགྱུར་བའི་ཤུགས་རྐྱེན་ཞིག་ཡོང་སྲིད་པ་མཐོང་གི་འདུག་རྒྱལ་སྤྱིའི་བདེ་འཇགས་སྲུང་སྐྱོབ་ཀྱི་ཚོགས་ཆེན་འདིའི་ཐོག་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས། རྒྱལ་སྤྱིའི་ནང་ལ་ར་ཤི་ཡའི་ཉེན་ཁ་ཡོད་ཚུལ་གྱི་སྣང་ཚུལ་འདི་དོར་དགོས་ཀྱི་རེད་ཅེས་གསུངས་ཡོད་ཀྱང་། ཡུ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བས་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་བྱས་པ་འདི་ནི། ར་ཤི་ཡའི་ཕྱོགས་ནས་ཉེན་ཁ་ཞིག་ཡིན་པའི་ཁུངས་སྐྱེལ་དཔང་རྟགས་ཅིག་ལ་ངོས་འཛིན་གནང་གི་ཡོད་པ་རེད། འོན་ཀྱང་། ནུབ་ཕྱོགས་ཡུལ་ཁག་གི་མཐུན་ཕྱོགས་སྒྲིག་འཛུགས་འདིའི་ནང་ལ། རྒྱ་ནག་གི་ཕྱོགས་སུ་སྲིད་བྱུས་འཛིན་སྟངས་འདིའི་ཐད་ལ་བསམ་ཚུལ་མི་མཐུན་པ་ཡོང་སྲིད་པའི་ཉེན་ཁ་ཆེན་པོ་ཞིག་ཀྱང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་དེང་སྐབས་5Gའམ་ཡང་ན་འཕྲུལ་རིག་ཐོན་གསར་ཨང་རིམ་ལྔ་པ་བཟོ་སྐྲུན་འདིའི་ནང་ལ་རྒྱ་ནག་གིས་ཐེ་གཏོགས་བྱེད་བཅུག་རྒྱུ་མེད་པའི་ཉེན་བརྡ་ཚ་ནན་ཞིག་བཏང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་གིས་གསུངས་དོན། This is about choosing autocracy. རྒྱ་ནག་གིས་ཐེ་གཏོགས་བྱེད་བཅུག་དགོས་མིན་གྱི་གནད་དོན་འདི་ནི་དེང་དུས་ཀྱི་གནས་འཕྲིན་དྲ་བའི་བརྒྱུད་ལམ་གྱི་ནང་ལ་དམངས་གཙོའི་ལམ་ལུགས་སམ་ཡང་ན་སྲིད་དབང་སྒེར་གཅོད་ལམ་ལུགས་ཀྱི་དབར་ལ་གདམ་ག་བྱེད་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། དེང་སྐབས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ་ར་ཤི་ཡ་དང་རྒྱ་ནག་ལྟ་བུའི་སྲིད་དབང་སྒེར་གཅོད་སྲིད་གཞུང་ཁག་གིས་དམངས་གཙོའི་ལམ་ལུགས་ཀྱི་ནང་ལ་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་ཀྱི་བསམ་ཚུལ་ཤུགས་ཆེ་བྱུང་བཞིན་པའི་རྐྱེན་གྱིས། ད་རེས་རྒྱལ་སྤྱིའི་ཚོགས་འདུ་འདིའི་ནང་ལ་ཕེ་སི་བུག་ངོ་དེབ་བཟོ་ཚོང་ཁང་གི་སྤྱི་ཁྱབ་འགན་འཛིན་པ་མཱརཀ་ཛ་ཁར་བྷིག་གིས་ཀྱང་གསལ་བཤད་འདི་ལྟར་གནང་དགོས་བྱུང་ཡོད་པ་རེད། མཱརཀ་ཛ་ཁར་བྷིག་གིས་གསུངས་དོན། We and I think, frankly, probably all of the internet companies were slow to. ར་ཤི་ཡ་དང་དེ་མིན་རྒྱལ་ཁབ་གཞན་ཁག་གིས་གློག་འཕྲིན་དྲ་རྒྱའི་ནང་ལ་གནས་ཚུལ་ཁྱབ་སྤེལ་དང་ལས་དོན་བྱེད་སྟངས་དེ་ང་ཚོས་ཤེས་རྟོགས་བྱེད་རྒྱུར་འགོར་འགྱངས་བྱུང་ཡོད་ཀྱང་། དེང་སང་ང་ཚོས་དྲ་རྒྱའི་ཐོག་ལ་གནས་ཚུལ་རྫུན་མ་ས་ཡ་མང་པོ་ཞིག་ཉི་མ་རེར་དུས་གཅིག་ཏུ་ནག་བསུབ་གཏོང་གི་ཡོད། Across our network. དེའི་བར་ན་ད་རེས་རྒྱལ་སྤྱིའི་བདེ་འཇགས་སྲུང་སྐྱོབ་ཀྱི་ཚོགས་འདུ་འདིའི་ནང་ལ་སི་རི་ཡ་དང་ལི་པི་ཡ། ཨབ་གྷ་ནི་སི་ཐན་ལྟ་བུའི་རྒྱལ་ཁབ་ཁག་གི་སྐོར་ལ་གྲོས་མོལ་བྱེད་བཞིན་པ་འདི་དག་ལ་དོན་དངོས་ཀྱི་གྲུབ་འབྲས་བཟང་པོ་བྱུང་བཞིན་པ་སོགས་ཀྱི་སྐོར་ལ་ཡང་གླེང་སློང་གནང་ཡོད་པ་རེད། མཐའ་དོན་དུ་ཉེ་ལམ་ཡུ་རོབ་དང་ཨ་མི་རི་ཀའི་དབར་ལ་རྒྱུན་རིང་གི་མཐུན་ཕྱོགས་འབྲེལ་ལམ་དེ་ལ་གས་ཆག་བྱུང་བཞིན་པའི་བློ་འཚབ་ཀྱི་འོག་ལ། རྒྱལ་སྤྱིའི་བདེ་འཇགས་སྲུང་སྐྱོབ་ཀྱི་ཚོགས་འདུ་འདིའི་བརྗོད་གཞི་གཙོ་བོ་འདི་ནི་ནུབ་ཕྱོགས་པའི་མཐུན་ཕྱོགས་སྒྲིག་འཛུགས་དེ་ཉམས་ཆག་སུ་འགྱུར་མིན་གྱི་སྐོར་ལ་བགྲོ་གླེང་གཙོ་བོ་གནང་རྒྱུ་ཡིན་ཀྱང་། ཨ་མི་རི་ཀའི་རྒྱལ་སྲུང་དང་ཕྱི་སྲིད་དྲུང་ཆེ་གཙོས་པའི་སྐུ་ཚབ་འཐུས་མི་རྣམས་ཀྱིས་ནུབ་ཕྱོགས་པའི་མཐུན་ཕྱོགས་འདི་ནི་དེང་སྐབས་ཡང་སྔར་ལས་དར་ཞིང་རྒྱས་པར་མུ་མཐུད་གནས་ཡོད་པ་ནན་བརྗོད་གནང་བ་དང་འབྲེལ། But the Chinese Communist Party presents enormous risk. འབྱུང་འགྱུར་ནུབ་ཕྱོགས་པའི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེ་ཤོས་འདི་ནི་རྒྱ་ནག་ཡིན་པ་ཐེར་འདོན་གནང་སྟེ། དེ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གཞུང་སྲིད་དབང་སྒྱུར་གྱི་དུས་རིང་འདི་ལ་རྒྱ་ནག་དམར་ཤོག་སྲིད་གཞུང་འདི་བཞིན་ལམ་ཕྱོགས་ནོར་བ་ཞིག་གི་ཕྱོགས་སུ་ཁ་སྒྱུར་བྱེད་བཞིན་པའི་གནས་སྟངས་འདི་ལ་ཡུ་རོབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཚོས་རྨོངས་གཉིད་ལས་སད་དགོས་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ད་ནི་གཟའ་འཁོར་འདིའི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་གྱི་གནས་ཚུལ་གཞན་ཁག་ཅིག་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་སྤེལ་དོན་ལྟར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་དང་། དམིགས་བསལ་ཨ་རི་གཞུང་གི་བོད་དོན་སྲིད་བྱུས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་མཁན་ཚོར་ཐུགས་རྗེ་ཆེ་ཞུས་གནང་བའི་རྗེས་སུ་ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲི་ཡའི་ནང་ལ་ཕྱོགས་ཕེབས་གནང་སྟེ། ཕྱི་ཟླ་2པའི་ཚེས་15ཉིན་མོ་རྒྱལ་ས་ཝི་ཡ་ནའི་ནང་ལ་ཕེབས་འབྱོར་གྱི་སྐབས་སུ་སུད་སི་གི་སྐུ་ཚབ་དོན་གཅོད་དང་ཨོ་སི་ཀྲི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་དང་ས་གནས་མི་མང་རྣམས་ཀྱིས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲི་ལི་ཡའི་ས་གནས་བོད་རིགས་ཚོགས་པས་ཕེབས་བསུའི་གསོལ་སྟོན་མཛད་སྒོ་ཞིག་གོ་སྒྲིག་གནང་བ་འདིའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ལོ་2011གི་ནང་ལ་སྲིད་སྐྱོང་གི་འགན་འཁུར་བཞེས་པ་ནས་བཟུང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགོ་ཁྲིད་ཀྱི་མཛད་རྗེས་ཁག་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་གནང་ཡོད་པ་རེད། དེ་ནས་སྲིད་སྐྱོང་མཆོག་གིས་ས་གནས་བོད་མི་ཚོ་ལ་གསུང་བཤད་ཀྱི་ནང་ལ། ཁོང་ཉིད་ཀྱིས་སྲིད་སྐྱོང་གི་འགན་འཁུར་བཞེས་ནས་བོད་དོན་དང་བོད་མིའི་སླད་ལ་ཞབས་འདེགས་ཞུ་རྒྱུའི་གོ་སྐབས་ཐོབ་པ་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་། ཁོང་རང་གི་ཕ་མ་དང་དེ་བཞིན་བོད་མི་ཡོངས་ཀྱིས་མཐུན་འགྱུར་གྱི་རྒྱབ་སྐྱོར་གནང་བར་བརྟེན་ནས་བྱུང་བར་བཀའ་དྲིན་བསམ་ཤེས་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཟླ་2པའི་ཚེས་17གྱི་ཉིན་མོ་ཨོ་སི་ཀྲི་ལི་ཡའི་ཨིན་སི་བག་གཙུག་ལག་སློབ་གྲྭ་ཞིག་གི་དམིགས་བསལ་སྐུ་མགྲོན་དུ་མགྲོན་ཞུ་གནང་བ་ལྟར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གྲངས་ཉུང་མི་རིགས་ཀྱི་སློབ་ཕྲུག་ཚོར་རང་གི་སྐད་ཡིག་སྲུང་སྐྱོབ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་སྟེ། བཙན་བྱོལ་བོད་མི་རྣམས་ཀྱིས་རང་གི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བརྒྱུད་ནས་བོད་མིའི་རྩ་དོན་རྩོད་ལེན་བྱེད་བཞིན་པ་སོགས་དཔེ་མཚོན་དུ་གསུངས་ནས། མི་རིགས་ཀྱི་སྐད་ཡིག་དང་ངོ་བོ་སྲུང་སྐྱོབ་དང་གཅེས་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། ཡང་དེའི་སྔོན་དུ་ཨོ་སི་ཀྲི་ལི་ཡའི་མངའ་སྡེ་ཐའི་རོལ་གྱི་གྲོང་ཁྱེར་ཨིན་སི་བྷརག་གི་མཐོ་རིམ་གཙུག་ལག་སློབ་གྲྭར་གསུང་བཤད་གནང་སྟེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ལ་བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་གྱི་ཐོག་ལ་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་རྩོད་ལེན་གནང་བཞིན་པ་དང་། དེ་བཞིན་བོད་ཀྱི་ནང་ལ་དེང་སྐབས་ཡང་རང་གི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལྟ་བུ་བོད་མིའི་དྲང་བདེན་གྱི་ཐོབ་ཐང་རྩོད་ལེན་གནང་མཁན་ཚོའི་ཐོག་ལ་རྒྱ་ནག་སྲིད་གཞུང་གིས་དམ་དྲག་དང་བཙན་གནོན་བྱེད་བཞིན་པ་སོགས་ཀྱི་བོད་ནང་གི་དངོས་ཡོད་གནས་སྟངས་གསལ་བཤད་ཡང་གནང་ཡོད་པ་རེད། ཡང་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་གསལ་ལྟར། དཔལ་ས་སྐྱའི་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་རྒྱ་གར་གྱི་ནང་ལ་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་བོད་མི་སེར་སྐྱ་ཡོངས་ཀྱི་གསོལ་འདེབས་ལྟར། ཕྱི་ཟླ་2པའི་ཚེས་13གྱི་ཉིན་མོ་ས་གནས་སུ་ཞབས་སོར་འཁོད་གནང་ཡོད་པ་རེད། དེ་ཡང་གནས་ཚུལ་འབྱོར་གསལ་ལྟར། ཕྱི་ཚེས་14ནས་ཉི་མ་གསུམ་གྱི་རིང་ལ། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གིས་སེར་སྐྱ་མང་ཚོགས་ལ་སྦྱིན་སྲེག་དང་། སྤྱན་རས་གཟིགས། རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་དང་། དེ་བཞིན་ཕྱི་ཚེས་16གི་ཉིན་མོ་མི་མང་ལ་ཚེ་དབང་ལོ་བརྒྱ་མའི་བཀའ་དབང་སྩལ་གནང་བའི་སྐབས་དེར། ཆོས་ཞུ་བ་ཚོ་ལ་ཚེ་དབང་གི་ཕན་ཡོན་སོགས་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། དེ་ནས་མཇུག་ཏུ་ནད་ཡམས་ཞི་རྗེས་ས་སྐྱའི་ནད་གྲོལ་ལྗགས་ལུང་དང་ཁྲུས་གསོལ་གནང་སྟེ། ས་གནས་བོད་མི་རྣམས་ཀྱིས་རིག་གཞུང་འཁྲབ་སྟོན་སོགས་ཀྱི་སྒོ་ནས་མཛད་རིམ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡིན་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།